རྒྱ་ཆེ་བའི་ཡུལ་མི་སྤུན་ཟླ་རྣམ་པ། དེ་ན། ཁ་རྩང་ང་ཚོ་དྲུག་གི་ཚེས་པ་10ཐམ་པ་ར་དེ་རིང་གི་11གི་ཉི་མ་འདི་བེད་སྤྱད་ལ་དེ། མཛའ་མཐུན་དགེ་རྩ་ཚོགས་པ་ར་འུ་ཆོ་བོན་སྐོར་སྡེ་བ་གི་དམངས་སྲོལ་སྒྱུ་རྩལ་ཚོགས་པ་གཉིས་ཀྱི་མཉམ་འབྲེལ་གི་ཟེར་གྱི་ན། འུ་ཆོ་གླུ་གླུ་ཤགས་རག་གླུ་འདི་གསུམ་པོ་གི་ཟེར་གྱི་ན། འགྲན་བསྡུར་དུ་བསྡུས་ནི་རེད། དེ་གི་དང་ན་འདི་དག་འདི་བསྡུ་དགོས་ནོ་གི་རྒྱུ་མཚན་ཡིན་ན། ད་དེ་རིང་ནངས་ཁ་འུ་ཆོ་ཡི་གེ་གི་བལྟས་ཡོང་ན་ཤེས་གི། ད་དང་མ་ཕ་མེས་ཡང་མེས་གི་རིང་གི་ཟེར་གྱི་ན། གླུ་དང་གླུ་ཤགས་ཡང་ན་ཟེར་གྱི་ན་དམངས་གླུ་ལ་སོགས་འདི་ཉམས་མེད་ད་དང་། ད་ཚུལ་ཆེན་པོ་ད་ཐོན་འདུག་གི། དེ་གི་དང་ད། ཚང་མ་གི་འདི་མི་གི་ད་དང་འདི་ཟེར་གྱི་ན། ཉམས་པ་སླར་གསོ་ར་མ་ཉམས་གོང་འཕེལ་གི་གཏང་རྒྱུ་གི་ཆེད་ལ་ད་དང་། ད་འདི་མོ་གི་ཟེར་གྱི་ན་འགྲན་བསྡུར་དུ་བསྡུས་ནི་རེད། འགྲན་བསྡུར་དུ་བསྡུས་དང་། འུ་ཆོ་རང་སྡེ་བ་གི་ཡང་ཅི་མང་དུ་གྲགས་པའི་གླུ་བ་གླུ་མ་ཡང་མང་ཟིག་ཡོད་གི། དེ་རིང་འདི་ནས་ཟེར་གྱི་ན་ཁི་ཆོ་སྐར་མ་མཐོན་པོ་ཟིག་མ་ཐོབ་ཟིག་རེད་དྲ། འོན་ཀྱང་ཟེར་གྱི་ན། ཁི་རྣམ་པ་ཡང་ཟེར་གྱི་ན་ད་གི་འགྲན་ཚོགས་འདིའི་སྟེང་ཞུགས་ནོ་ཟེར་གྱི་ན་བཀའ་དྲིན་དང་ཐུགས་རྗེ་ཆེ། དེ་ན་ཞུ་ནས་ད་དེ་རིང་གི་ཟེར་གྱི་ན་ཆེས་མཇུག་མཐའི་གི་སྐར་གྲངས་འདིའི་ནང་ལྟར་ད་བྱ་དགའ་ཟེར་གྱི། དེ་ན་ད་འུ་ཆོ་སྡེ་བ་གི་སྡེ་དཔོན་ན་ཆོག་རྒན་པ་རྣམ་གསུམ་གི་བྱ་དགའ་ཡོང་རྒྱུ་རེད། ལྕགས་པོ། དམངས་གླུ་གི་བྱ་དགའ་གཏོང་ཐོབ་མཁན་ཚོ་ལྕགས་པོ་རེད། ཚང་མས་དགའ་བསུ་གནང་རོགས། ཅི་ཐེར་གོ་ནི་ཅི་ཐེར་གོ་ནི། གླུ་ཤགས་ཀྱི་བྱ་དགའ་ཨང་དང་པོ་ཐོབ་མཁན་གླུ་བ་རྣམ་ཐར་རྒྱལ། བྱ་དགའ་ཨང་དང་པོ་ཐོབ་མཁན་གླུ་བ་རྣམ་ཐར་རྒྱལ། ཚང་མས་ལག་ཟུང་འཐམས་ནས་ཁོ་དགའ་བསུ་བྱོས་ར། རྣམ་ཐར་རྒྱལ་ང་རེད་ལ། དམངས་གླུ་གི་བྱ་དགའ་ཨང་གཉིས་པ་ཐོབ་མཁན། གླུ་མ་ཕག་མོ་ལྷ་སྒྲོན། བྱ་དགའ་ཨང་གཉིས་པ་ཐོབ་མཁན་གླུ་མ་ཕག་མོ་ལྷ་སྒྲོན་གར་སྟེགས་སྟེང་བྱ་དགའ་ལེན་དགོས། གླུ་བ་ཨ་ཡ། དམངས་གླུ་གི་བྱ་དགའ་ཨང་གཉིས་པ་ཐོབ་མཁན་གླུ་བ་ཨ་ཡ། ཚང་མས་དགའ་བསུ་གནང་རོགས། རག་གླུ་གི་བྱ་དགའ་ཨང་གཉིས་པ་ཐོབ་མཁན་གླུ་བ་དབང་ཆེན་སྐྱབས། གླུ་བ་དབང་ཆེན་སྐྱབས་བྱ་དགའ་ཨང་གཉིས་པ་ཐོབ་མཁན། གླུ་བ་ཁེ་ཡག་འབུམ། གླུ་བ་ཁེ་ཡག་འབུམ། ཡ་ཚང་མས་དགའ་བསུ་གནང་དང་། གཉིས་པ་གཉིས་ཡོད་ནི་རེད། དབང་ཆེན་སྐྱབས། གཉིས་པ་གཉིས་ཡོད་ནི་རེད། དབང་ཆེན་སྐྱབས། གཉིས་པ། ཀོ་ཀོ། དམངས་གླུ་གི་གཉིས་པ། ཕག་མོ་ལྷ་སྒྲོན་ཟེར་ཡོད་གི། འདི་ཚེ་རེད། ཨ་ཡ་རེད། འདི་ཨ་ཡ་རེད། འདི་ཨ་ཡ་རེད་མ། ཕག་མོ་ལྷ་སྒྲོན། འདི་གླུ་ཤགས་རེད། གླུ་ཤགས་རེད། གླུ་ཤགས། དམངས་གླུ་ནང་འདི་ནང་། ཁྱོད་ག་ས། ཨ་ཡ་གང་རེད། འདི་ན། རེད། ཨ་ཡ་ནས་ཨ་ཡ་ཆེ། སྒོར་མོ་ཡར་རྩིས་འཐེན་ན། སྒོར་མོ་ལྷ། ཡ་ཚང་མས་ལག་ཟུང་འཐམས་ནས་ཁོ་ཚོ་དགའ་བསུ་གནང་ར། ཆིག་མེད་ད། ཆིག་མེད་ཆིག་མེད་ཆིག་མེད། ཆིག་མེད། ཏག་ག་འདི་ཏག་ག་འདི་ཚོ། ཁྱེད་ཚོ་ཏག་ག་ལ་སོང་ཏག་ག་ཉོ་རྒྱུ། ཁེ་ཡག་འབུམ། རག་གླུ་གི་བྱ་དགའ་ཨང་གསུམ་པ་ཐོབ་མཁན་གླུ་མ་ཚེ་རིང་མཚོ། ཚེ་རིང་མཚོ་ཆེ་བ་རེད། གླུ་མ་ཚེ་རིང་མཚོ། བྱ་དགའ་ལེན་ཐུབ། གླུ་མ་ཚེ་རིང་མཚོ། ལྷ་མོ་ཚེ་རིང་། གླུ་མ་བདེ་སྐྱིད་མཚོ། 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 ང་ལ་ཁོག་ང་ལ། སྡུག་གི་དྲི། སྡུག་གི་དྲི། དམངས་གླུ་གི་ནང་ན་རག་གླུ་ན་འདི་ས། འདི་འདི་འདི། སྡུག་གི་འདི་ས། ཚེ་རིང་མཚོ། པདྨ་ཚེ་རིང་མཚོ། ཚེ་རིང་མཚོ་སར་སྔན་འདེབས། སྔན་འདེབས་ལ། པདྨ་ཚེ་རིང་མཚོ། ནམ་ཚོད་སྐྱིད། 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 ནམ་ཚོད་སྐྱིད་དོ་འདི། ནམ་ཚོད་སྐྱིད་ལ་གླུ་ཤག་དེ། གླུ་ཤག་རེད་ཡ། འདི་ནམ་ཚོད་སྐྱིད་གླུ་ཤག་རེད་ཡ། སར་སྔན་འདེབས་ལ། འདི་ལྷ་མོ་ཚེ་རིང་། གླུ་མ་བདེ་སྐྱིད་མཚོ། གླུ་མ་བདེ་སྐྱིད་མཚོ། ཚེ་རིང་། གླུ་མ་བདེ་སྐྱིད་མཚོ། བདེ་སྐྱིད་མཚོ། ཨོ་མང་བ། གཏམ་སྐད་བྱ་དགའ་ཐོབ་མཁན་གླུ་བ་ཀུན་ཐར་རྒྱལ། གར་སྟེགས་སྟེང་བྱ་དགའ་ལེན་ཤོག་གླུ་བ་ཀུན་ཐར་རྒྱལ། གླུ་བ་ལྕགས་ཐོ། ལྕགས་ཐོ། གླུ་མ་དབང་མོ་སྒྲོལ་མ། ལྕགས་ཐོ་ང་ན་འདི་ཡིན་ནི་མ་རེད། དབང་མོ་སྒྲོལ་མ། གཏམ་སྐད་བྱ་དགའ་གླུ་མ་དབང་མོ་སྒྲོལ་མ། དབང་མོ་སྒྲོལ་མ། རག་ལུག་ནང་ནས་གཏམ་སྐད་བྱ་དགའ་ཐོབ་མཁན། གླུ་བ་ཀུན་ཐར་རྒྱལ་ར། གླུ་མ་དབང་མོ་སྒྲོལ་མ་གཉིས་ཀ་རེད། ཡར་སྔན་འདེབས་ལོ། འདི་ས་ཡིན། ཀུན་ཐར་རྒྱལ་ཁྱོད་ར། སྟག་ཁ་སོང་ཡང་དགའ་ཐོང་དགའ། དམངས་གླུ་གི་གཏམ་སྐད་བྱ་དགའ་ཐོབ་མཁན་གླུ་བ་འབྲུག་རིས། གླུ་བ་འབྲུག་རིས། གླུ་མ་སྒྲོལ་མ་མཚོ། གླུ་མ་རྡོ་རྗེ་སྐྱིད། གླུ་བ་བུན་ཁྲང་། གླུ་མ་འབྲུག་ཐར་སྐྱིད། གླུ་མ་ཚེ་རིང་མཚོ། བྱ་དགའ་ཨང་གསུམ་པ་ཐོབ་མཁན་གླུ་བ་གདུགས་དཀར། གླུ་བ་རྟ་བྷེ། གླུ་བ་ཀུན་ཐར་རྒྱལ། གླུ་བ་རྟ་བྷེ། ཀུན་ཐར་རྒྱལ། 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 ཀུན་ལོ། འོ་འདི་ང་རང་ཆོ་ཞིག་དགའ་དགའ། ང་རང་ཆོ་དགའ་དགའ། ང་རང་ཆོ་སྒོར་མོ་ལོང་བ་ཐོང་བ་ད་ག་ནི་འདོད་ད། ཨ་ར་ཧོན། ད་ཅི་ལོ་ཀུན་འདི་ཤི་དང་ད་ཡང་། གླུ་བ་བུན་ཁྲང་། བུན་ཁྲང་། འདི་སོང་འདི་ཚིག་རྒྱབ་གོ་མ་རེད་ག་འདི། བུན་ཁྲང་། འདི་ཚིག་ན་མེད། འདི་ནམ་ཚོད་ཀྱི་ཐོག་རེད། རེད། གླུ་བ་བུན་ཁྲང་། གླུ་མ་སྒྲོལ་མ་མཚོ། རྡོ་རྗེ་མཚོ། སྒྲོལ་མ་མཚོ། སྒྲོལ་མ་མཚོ། རྡོ་རྗེ་མཚོ། རྡོ་རྗེ། རྡོ་རྗེ་མཚོ། རྡོ་རྗེ་མཚོ། ཡོད་ཡོད། ད་ཟེར། ད་འདི་ཡི་གེ་ཡིན་རེད་ད། ད་ལག་བཞག་དང་། འདི། གླུ་བ་འབྲུག་རིས། འདི་འབྲུག་རིས། འདི་སྒྲོལ་མ་མཚོ་ཡིན། ཉི་མ་ཐིག་པ། རེད་མ་འདི་ཆུ། དོ་དོ་ཟེར། འབྲུག་ཐར་སྐྱིད། འབྲུག་ཐར་སྐྱིད། ཆོ་རེད། ད་ལྟ་ན་ཁུ་ལྷག་དོ་ལ། ང་ལ་ཁག་བ་ཁ། ང་ལ་ཁག་བ་ཁ་མེད་ཀ་རེད། འདི་ག་ས་ཚོ་དེ། ལ་ཁག་ཐོན། ལ་ཁག་གི་བྱ་དགའ་ཉན་མ་ཐུབ། ཨ་རོ་ལ་ཁག་ལ་ཁག་བ་ཁ་དོ་ཁོ་མེད་ཀ་འདི་ཅིག་གླུ་ཤགས་གི་བྱ་དགའ་ཨང་གཉིས་པ་ཐོབ་མཁན། གླུ་མ་དེ་ཉ་ཆིག་ཀ་གླུ་མ་གནམ་མཚོ་སྐྱིད། གནམ་མཚོ་སྐྱིད། གླུ་མ་གནམ་མཚོ་སྐྱིད། གླུ་མ་གནམ་མཚོ་སྐྱིད། བྱ་དགའ་ཨང་གཉིས་པ་ཐོབ་མཁན་གླུ་ཤགས་གི། དེ་ན་འུ་ཚོ་ད་ཐེངས་གི་འོང་སྐོར་སྡེ་བ་གི་རང་སྡེ་བ་གི་སུ་དེར་གྱི་ན་དམངས་གླུ་འགྲན་བསྡུར་འདི་དག་འདི་དེ་རིང་ནས་ཡོད་དེ་བ་གི་མཇུག་རྫོགས་སོང་། དེ་ན་འདིའི་སྟེང་གླུ་བ་གླུ་མ་ཡིན་ན་ད་མི་ཉུང་བ་ཟིག་ཞུགས། དེ་ན་འུ་ཚོའི་ཕྱིན་ཆད་གི་ཕྱོགས་ནས་ད་རུང་མུ་མཐུད་དུ་འཚོགས་གོ་ནོ། འདི་ལ་ཁ་འདི་ནས་ཡི་གེ་གི་ཚིག་བ་གི་ཞབས་ཀ་འདི་བསམ་མི་མི་འདུག་རྒྱུ། གཙོ་བོ་ཁིར་གི་ཆི་ཟིག་རེད་ཡིན་ན་རང་མི་རིགས་གི་ཁིར་གི་ད་དམངས་གླུ་འདི་དག་གོ་འདི་བ་གི་ཉམས་པ་སླར་གསོ་མ་ཉམས་གོང་འཕེལ་འགྱོ་རྒྱུ་ཆེད་ལ། འདི་གོང་ནས་ཁིར་གི་རོགས་སྐྱོར་ཚོགས་པ་གི་འདི་གི་ད་ཐེངས་འུ་ཚོ་ད་ཐེངས་འདི་ལ་ཁ་ཡང་ཞབས་ཀ་བྱིན་ནོ། རྗེས་ཕྱོགས་གི་ལ་ཁི་ད་རུང་ཁིར་གི་མུ་མཐུད་དུ་གི་བ་གི་ན་ད་ཐེངས་དེའི་སྟེང་ད་ཟིག་རེད་ཡིན་ན་རང་རང་གི་ད་ལས་ནས་གླུ་ཤགས་གི་ན་ཚོགས་གི་ད་གང་འདྲ་བ་གི་གླུ་ཡི་གེ་གྲ་སྒྲིག་གི་ད་ཐེངས་དམངས་གླུ་འདི་དག་གོ་འདི་བ་གི་སླར་གསོ་ཡི་ཁྱོན་འདི་དག་གོ་འདི་ཨ་ཐུར་གི་གལ་ཆེ་གི་ཟིན་ད་ངས་དེ་མོ་ཟིག་བཤད་ཡ། ཡ་ད་ནང་སོང་ན་ཁ་བརྡ་ཡོད་ནི་ཡོད། ཁ་བརྡ་ཟིག་བྱས། དེ་ད་ངས་འདི་ནས་རང་ཉིད་ཀྱི་ཡང་བཤད་ན་འདོད་ནོ་གི་སྐད་ཆ་ཞིག་བཤད། ཐོག་མར་ངས་ཆི་ཟེར་ན་མཛའ་མཐུན་དགེ་རྩ་ཚོགས་པ་གི་གཙོ་སྒྲུབ་མཛད་ཅིང་བོང་སྐོར་དམངས་སྲོལ་སྒྱུ་རྩལ་ཚོགས་པ་གི་ཆི་ཟེར་ན་རོགས་སྒྲུབ་བྱས་ནོ་གི་སྐབས་དང་པོའི་སྦྲ་ནག་ཁྱིམ་གཞིས་དམངས་གླུ་འགྲན་བསྡུར་འདི་ནོ་འདི་ཆི་ཟེར་གླུ་བ་གླུ་མ་མི་ཉུང་བ་ཟིག་ཆི་ཟེར་འདི་ཡོང་ངེས་ངི་ཆི་ཟེར་སྙིང་རོགས་རམ་ཟིག་ཡིན་ནོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། བྱ་དགའ་ཟིག་འདི་ཅིག་ངེས་པར་དུ་ལེན་དགོས་ནོ་ཡང་མེད་གི། དེ་ཁོ་གི་ཆི་ཟེར་ན། གཙོ་བོ་ཆི་ཟེར་ན་བོད་མི་རིགས་ཡང་ན་རང་གི་མི་རིགས་འདི་ཆི་ཟེར་དམངས་ཁྲོད་ཀྱི་རིག་གནས་འདི་ཆི་ཟེར་ན་སླར་གསོ་དང་དར་སྤེལ་གཏོང་རྒྱུ་གི་ཆེད་དུ་ལྷག་བསམ་ཟིག་ཁྱེད་དེ་མོ་ཟིག་བཟུང་ཡོང་བའི་ནང་ཞུགས་ནོ་དེ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། དེ་མ་གཏོགས་ཁྱེད་བྱ་དགའ་དེ་གཙོ་བོ་ཡིན་ནི་མ་རེད། ཆི་ཟིག་རེད། རང་ཉིད་ཀྱི་ཆི་ཟིག་རེད། མི་རང་ཉིད་ཀྱི་ན་ཆོག་གི། མི་རིགས་དེ་ན་ཆོག་གི། དེ་གི་ཆི་ཟིག་རེད་ན་རིག་གནས་དེ་དར་སྤེལ་དང་ཡང་ན་ཟིག་ཉམས་པ་དེ་ཟིག་གོང་འཕེལ་མ་ཉམས་པ་ཟིག་མ་ཉམས་པ་གོང་འཕེལ་ཉམས་པ་སླར་གསོ་ཡེད་རྒྱུའི་ཆེད་དུ་འདི་གི་ཞིག་ནོ་ངས་ཆི་ཟིག་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི། བྱ་དགའ་འདི་གཙོ་བོ་ཟིག་མ་རེད། གཙོ་བོ་གང་རེད་ན་རང་གི་རིག་གནས་འདི་ཟིག་དར་སྤེལ་དང་ཡང་ན་ཆི་ཟིག་རེད་ན་ཁྱབ་རྒྱ་དེ་ཇེ་ཆེ་གཏོང་རྒྱུ་མ་གཏོགས་ཁྱོད་བྱ་དགའ་གཙོ་བོ་ཡོང་དེ་མོ་ཟིག་མ་རེད། ཁྱོད་གླུ་བ་ཟེར་ན་ཆི་ཟིག་རེད་ན་རང་གི་མཚན་ཉིད་དེ་ཆི་ཟིག་རེད། ཁྱེད་བྱ་དགའ་ཟིག་ལེན་རྒྱུ་དེ་མ་རེད། ཡང་ན་ཁྱོད་མྱིང་ང་གྱུར་རྒྱུ་དེ་མ་རེད། ཁྱེད་བྱ་དགའ་ཟིག་མ་ལེན་ན་ཁྱོད་སུས་ཕན་གོ་ནོ་ངེས་ར་མེད་གི། དེ་ཁོ་ག་ཆི་ཟིག་ན་རྗེས་ཕྱོགས་ཡང་བྱ་ཡོང་དེ་ཕྱིན་ན་ཆི་ཟིག་ན་ད་ཅི་རང་ཉིད་ཀྱི་ལྷག་བསམ་རྣམ་དག་གཏོང་རྒྱུ་འདི་ང་མ་བཅོས་སེམས་གི་ཟིག་ན་རང་འདྲ་ཡིན། སུ་ནི་བྱ་ཡི།